ཁྲིམས་ཞིབ་པ་འོས་ཐོན་བྱུང་བ་ལ་ལྔ། ཁྲིམས་ཞིབ་པ་འོས་ཐོན་བྱུང་བ་ལ་ལྔ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་དང་། ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། ཁྲིམས་ཞིབ་པའི་ལས་ཁུར། ཁྲིམས་ཞིབ་པའི་ལས་ཁུར། ཞུ་སྒོ་མཐའ་དག་ཞུ་སྒོ་མཐའ་དག་དམ་བཅའ་ཕུལ་ཚར་སོང་ཙང་ད་ལྟ་དམིགས་བསལ་དེ་འདྲ་གའི་བསམ་བློ་དེ་འདྲ་གའི་བཏང་ཡག་གའི་མ་བྱུང་། ད་ཁ་ཐུག་ཞུས་པ་ཡིན་ན། དེ་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ད་ལྟ་བར་དུ་ཅིག་ད་ལོ་25ཅིག་ཡིན་ད། ཅིག་གི་ད་སྲི་ཞུ་ཞབས་རང་བྱས་ནས་བསྡད་རེད། ད་དེ་ནས་ད་ཁ་སང་ནས་བྱས་ནས་ད་སྲི་ཞུ་ཕུལ་དེ་རིང་ནས་ད་གང་ལྟར་ཁྲིམས་ཞིབ་པ་ལ་འདུག་ཟེར་ནས། དམ་འབུལ་བྱས་ནས་ད་ཁྲིམས་ཞིབ་པ་ཆགས་འགྲོ་གི་ཡོད་དུས་ཙམ་པ་ལ་ད་མ་འོངས་པ་ལས་ཀ་བྱེད་སྟངས་རྩིས་གཞི་དེ་ད་ཅིག་གི་གཙོ་བོ་བཅའ་ཁྲིམས་རིན་པོ་ཆེ་རེད། དེ་ནང་བཞིན་གྱི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་བཅའ་ཁྲིམས་འོག་ལ་ཅིག་གི་ད་ཁྲིམས་ཡིག་བཟོས་བཞག་པ་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་རྩ་འཛིན་ཁྲིམས་ཡིག་རེད། དེ་ནང་བཞིན་གྱི་ད་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཡིག་རེད། འདི་ནང་བཞིན་ད་འདི་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་ཁག་དང་སྤྱི་འཐུས་དཔལ་ལྡན་སྤྱི་འཐུས་ནས་གཏན་ལ་ཕབ་པའི་སྒྲིག་གཞི་ཁག་ད་འདི་ཚོ་གཞི་བཟུང་བྱས་ཏེ་ད་གང་ལྟར་ལས་ཀ་བྱེད་འགྲོ་ཡ་རེད་བསམ་གྱི་ཡོད། བྱེད་དུས་ཙམ་པ་ལ་ད་ད་ལྟ་བར་སྲི་ཞུ་བྱས་རེད་དེ། ད་ཡིན་ནའི་དེ་རིང་ཕུལ་རེད་དེ་རྩ་བའི་ད་དཀྱིལ་འཁོར་ད་ག་རང་བསྡད་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་དམིགས་བསལ་གྱི་དེ་འདྲའི་ད་ཞུ་གལ་ཚོར་བ་ཟེར་གྱི་ཅིག་གི་འདི་འདྲ་བྱུང་ལས་དེ་འདྲ་དམིགས་བསལ་ཞུ་ཡས་ཀྱི་མི་འདུག་ཁ་སང་དཀྱིལ་འཁོར་འདི་རང་ན་བོད་མི་སྒྲིག་འཛུགས་རང་གི་ད་དཀྱིལ་འཁོར་རང་ན་བསྡད་དུས་ཙམ་པ་ལ་ཚོར་བ་འདི་ད་ཅིག་གི་སྔོན་མ་ངས་ཐེངས་མ་ཅིག་ཞུས་མྱོང་། ཅིག་གི་ད་གཙོ་བོ་འདི་ཞབས་ཕྱི་ཞུ་ཡས་ཀྱི་ཙམ་པ་ལ་ད་ག་ན་སྐྱབས་མགོན་རིན་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་འདི་དབུ་དགོངས་འདེགས་ཞུ་ཡས་རེད། ད་ང་ཚོ་སྲི་ཞུ་ལས་བྱེད་ཚང་མའི་ལས་ཀ་འདི་གཙོ་བོ་འདི་འགན་ཆེ་ཤོས་འདི། དེ་བྱེད་དུས་ད་ལས་ཀ་ག་འདྲ་བྱས་པ་ཡིན་ན་དྲང་བདེན་དང་ཅིག་གི་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་བྱས་འདི་ངས་གལ་ཆེ་ཤོས་ཤིག་མཐོང་གི་ཡོད། ད་འདི་འདྲ་འདྲ་བོ་ཅིག་མ་གཏོགས་ཅིག་གཞན་པ་དམིགས་བསལ་ཚོར་བ་སྣོན་པའི་ད་གལ་དམིགས་བསལ་གལ་མེད་ཞུས་བྱས་ནས་མ་འགྲིག་ཡ་ས་མི་འདུག་